རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས། Welcome back to my channel. ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ང་ག་རེ་སྐོར་ལ་བཟོ་སོང་བསམ་སྟེ། ད་ལྟ་ཧི་མ་ཅལ་གཞུང་ཁོ་རང་ཚོ་གི་ད་ལྟའི་འཕྲོད་བསྟེན་གྱི་ད་ལྟ་ཀར་ཞིག་འདུག་ར། ཀར་དེ་མིང་ལ་ཧིམ་ཀེར་ལབ་འདུག་ད་ཕལ་ཆེར་མང་ཆེ་ད་ཧ་གོ་སོང་འདུག་ར། དེ་ཀར་དེ་ཡོད་ར། ཨ་ནི་བཟོས་ཚར་ཡོད་ཀྱི་རེད། ད་ཡིན་ནའི་ཁ་ཤས་ཀྱིས་ད་བཟོས་མེད་པ་ཡིན་ན། ཨ་ནི་ཀར་དེ་འཕྲོད་བསྟེན་གྱི་ཀར་དེ་བཟོས་ན་ཡག་པོ་འདུག་ལབ་ཡ་ར། རྣམ་པ་ཚོ། དམིགས་བསལ་གྱི་ད་ནང་མི་འདྲ་བོ་ཡིན་པ་ཡིན་ན་དེ། ཨ་ནི་ཀར་དེ་དངོས་གནས་ཁོ་རང་ཕན་ཐོགས་པོ་འདུག་ཁ་ཅིག་ལབ་པ་ཡིན་ན། ཨ་ནི་ཀར་འདི་བརྒྱུད་ནས་ཨ་ནི་སོ་སོ་ད་མཚམས་མཚམས་ཅིག་ན་ཚ་དེ་ཛ་དྲག་པོ་རུ་ན་བ་ཡིན་ན། ཨ་ནི་ཅིག་སྨན་ཁང་དེ་ལ་ཅིག་ཨེཌ་མིཊ་རུ་ཆོག་ཁྱེར་ན། ད་ཊན་ཊ་ཡིན་ན་རེད། ཛོ་ནལ་ཡིན་ན་རེད། ཨ་ནི་མཚམས་མཚམས་ཡང་ཅན་དི་གར་དུ་འགྲོ་ཁྱེར་དོ། ཅིག་སར་ཇི་རི་འགྲོ་ད་གཏོང་ཁྱེར་ན། ཨ་ནི་ཀར་འདི་བརྒྱུད་ནས་ནི་རྒྱ་གར་གཞུང་ཁོ་རང་ཚོ་གི་ནང་མི་རེ་རེ་ལ་ཨ་ནི་ལོ་གཅིག་ནང་ལོགས་ལ་ཁོ་ཚོ་གི་འབུམ་ལྔ་ལྔ་འདི་བྱས་འདུག་ར། ཁོ་རང་ད་སོ་སོ་གི་ད་མཐུན་རྐྱེན་འདི་བེད་སྤྱོད་བྱས་འདུག་འོ་ད་དང་པོ་ཉིད་ལ་ཀར་དེ་བཟོས་ལ་མེན་ཡིག་ཆ་གཉིས་དགོས་འདུག་ར། དང་པོ་དེ་ལ་ཨ་དྷར་ཀར་བྱས། ཨ་ནི་གཉིས་པ་དེ་ལ་ར་ཤན་ཀར་དགོས་འདུག་དེ་གཉིས་ཀར་དེ་ཡོད་ཡིན་ན་ཨ་ནི་གཞི་ནས་ཧིམ་ཀེར་ཀར་དེ་ཨེ་པ་ལའི་བྱེད་ཐུབ་འདུག་ལབ་ཡིན་ར། ད་ལྟ་ན་ཀར་དེ་བཟོ་ས་ས་ཆ་ཡོད་ར། འོ་དེ་འདི་ར་བཞག་ནང་ཚོ་རྒྱ་གར་དེ་ཚོ་གི་མང་ཆེ་ཅིག་ཡིག་ཆ་འདི་བཟོས་ཅི་ལ་འདི་ཨིན་ཊར་ནེཊ་སི་སི་ཊམ་དུ། ཝོ་ཊར་ཀར་འགྲོ་དང་པེན་ཀར་རེ་འགྲོ་དང་འདི་བཟོས་དང་ཕོ་ཊོ་ཀོ་པི་བྱེད་ས་དང་། དེ་བ་ར་ཁོ་རང་ཚོ་གི་ཀར་འདི་བཟོས་འདུག་ར། ཨ་ནི་ཀར་འདི་འགྲོ་སོང་བྱུང་ར། འགྲོ་སོང་འདི་འདིར་བཞག་གང་ལ་ང་ལ་སྒོར་མོ་1100འགྲོ་སོང་། 1100འགྲོ་སོང་ར། ད་ངེད་ཀྱི་ནང་ཉིད་ལ་བཟོས་ར། ཨ་ནི་ཀར་འདི་ཡོད་ར། ལོ་གསུམ་གསུམ་བར་ལ་ད་རི་ནིའུ་བྱུང་འདུག་ཨ་ནི་ཀློ། ད་ཡང་ཀར་གཞན་པ་ཅིག་འདུག་ཡང་ད་ནི་དེ་རྒྱ་གར་གཞུང་ཨོལ་ཨིན་ཌི་ཡ་རེད་ད། ཨོལ་ཨིན་ཌི་ཡ་གི་ཨེག་སེབ་ཅིག་འདུག་དེ་ཀར་གཞན་པ་ཞིག་འདུག་ར། ཨ་ནི་ཀར་དེ་མིང་ལ་ཨ་ཡུཤ་མཱན་ཀར་ལབ་འདུག་འོ་དེ་ལས་གཅིག་པ་ཅིག་ཡང་ཨ་ནི་ལོ་རེ་རེ་ལ་ད་ཨ་ནི་རྒྱ་གར་གཞུང་ཁོ་རང་ཚོ་གི་དེ་ཀར་དེ་སོ་སོར་ཡོད་པ་ཡིན་ན་ཨ་ནི་ནང་མི་རེ་རེ་ལ་ད་སོ་སོ་གི་ད་ཅིག་ན་ཚ་རུ་ཙམ་ན་མི་ཆགས་ཀྱི་འདུག་ཨ་ནི་དེ་འདྲ་ཆགས་པ་ཡིན་ན་ཁོང་ཚོ་གི་འབུམ་ལྔ་སོགས་འདུག་ད་འདི་བྱས་ཁོང་ཚོ་གི་མཐུན་རྐྱེན་དེ་སྦྱར་གྱི་འདུག་ར། འོ་དེ་རྣམ་པ་ལྷན་རྒྱས་ཚོ་ལ་ཡིན། འོ་ད་ཐ་མ་དེ་ལ་ངེད་ཀྱི་བརྙན་ཐུང་འདི་ཙམ་མ་ཤེས་ངེད་ལ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་ཨེབ་གཉིས་སྟོན་བསམ་སོང་། ཨེབ་གཉིས་ཆ་ང་དཔེ་བེད་ཆེན་པོ་བེད་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ཡིན་ནའི་བེད་ཆེན་པོ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དང་པོ་དེ་ཨེབ་དེ་མིང་ལ་Pro Tube Music YTB ལབ་འདུག་ར། ངེད་ཀྱི་ཨེབ་དེ་མིང་གང་ཤར་ཤོག་ར། ཨེབ་དེ་འདི་རེད། ཨེབ་དེ་འདི་རེད། ང་ཚོ་ནམ་རྒྱུན་ནས་ཡུ་ཊུབ་བལྟ་གི་ཡོད། ཡུ་ཊུབ། ཡུ་ཊུབ་འགྲོ་རེད། ཡིན་ནའི་དེ་ལས་ཡག་ཤོས་ག་ཡག་པོ་ལབ་ན་དེ། ཁྱབ་བསྒྲགས་ཅིག་ལིང་མ་རེད། ཡུ་ཊུབ་ཁྱེད་རང་ག་རེ་ལྟ་ན་ད་ཁྱབ་བསྒྲགས་ཅིག་ལིང་མ་རེད། ཨ་ནི་དེ་ལ་ཇི་མེལ་ཨའི་ཌི་འགྲོ་གི་བླུག་མ་རེད་ཡོ། ཁ་ཐུག་ར་དེ་ཨེབ་དེ་འགྲོ་གི་རེད། ཨ་ནི་མཉམ་དུ་དེ། ནམ་རྒྱུན་ང་ཚོ་ཡུ་ཊུབ་ལྟ་དུས་དེ་སི་ཀི་རིན་འགྲོ་ན་སི་ཀི་རིན་ཨོན་དུ་བཞག་ཆོག་ད། དེ་ཨོན་དུ་བཞག་ཆོག་ད། དེ་ལ་དེ་ཨོཕ་བྱས་བཞག་ན་ད། ཡུ་ཊུབ་སླེབས་ཀྱི་འདུག་དེ་ནི་དེ་ཨེབ་ཞིག་ད། འོ་དེ་ཡང་ང་དཔེ་ཡག་པོ་མཐོང་སོང་། ཨ་ནི་ཨེབ་དེ་ལ་དེ་ཁོ་ཚོས་ཀོ་མེན་མང་ཆེ་མི་མང་ཆེ་ཀོ་མེན་ཡག་པོ་བྲིས་ཤག་ཁོ་རང་ཚོ་གིས་བརྗོད་ར། སྐར་མ་ཡག་པོ་བྲིས་ཤག་སྐར་མ་5ནས་དེ་རེད་ཤག་སྐར་མ་4དང་ཚེག་1འགྲོ་རེད་ཤག་ཡག་པོ་ཡག་པོ་བྲིས་ཤག་ད་ཨེབ་གཉིས་པ་དེ་མིང་ལ་Pro Tube TV རེད། Pro Tube TV། དེ་གཉིས་མ་ཨེབ་དེ་Google Play Store ཡོད་ར། Google Play Store ནས་ཌའུན་ལོཌ་བྱས་འདུག་ད་ད་ནམ་དེ་Google Play Store ངས་ལྟ་ཡོད་པ་ཕལ་ཆེར་མི་འདུག་ར། ཡིན་ནའི་ད་Chrome browser དང་Google ནང་དེ་སོ་སོ་གིས་ཌའུན་ལོཌ་བྱས་པ་ཡིན་ན་Pro Tube TV ལ་བྲིས་ར། ཨ་ནི་APK ལ་བྲིས་ར། དེ་བྲིས་པ་ཡིན་ན་ཨ་ནི་བ་ད་ལ་དེ་ལིང་ཅིག་ལིང་ཞུ་ར་དེ་གི་རེད། ཨ་ནི་དེ་ཨེབ་དེ་ཌའུན་ལོཌ་བྱས་པ་ཡིན་ན་དེ། ཨེབ་ནང་ལ་ག་རེ་ཡོད་ལབ་དགོས། ཨེབ་ནང་ལ་ལའིབ་ཅེ་ནལ་ཚང་མ་བལྟ་ཡ། ད་ཁྱེད་རང་ཅེ་ནལ། རྒྱ་གར་གྱི་ཅེ་ནལ་ཚང་མ་བལྟ་ཡ། ནིའུ་སི་བྱས། ཨ་ནི་སི་པོར་ཊི་དང་མུ་བི་སི་དང་ཨ་ནི་མིའུ་ཛིག་འགྲོ་དང་ཚང་མ་བལྟ་ཡ་རེད་ཡ། ཨ་ནི་འོ་དེ་ལ་ཨེབ་དེ་ལ་ཡག་ཤོས་ཡག་པོ་མཐོང་སོང་དེ། ང་ཚོ་ནམ་རྒྱུན་མོ་བཱལ་གྱི་བརྒྱུད་ནས་ཊི་ཝིར་ཀ་ནེག་བྱེད་ཀྱི་ཡོད། འོ་དེ་ལ་ཀ་ནེག་བྱེད་ན་ད་གཙང་མ་གཙང་རྐྱང་ཡག་པོ་ཡག་པོ་ལེགས། གཞན་པ་ད་ལྟ་Google Play Store ནང་དུ་ཨེབ་ཞིག་རེད། Jio TV ལབ་ཞིག་རེད་ཡོད། འོ་དེ་འདི་ཊི་ཝི་མཉམ་ཀ་ནེག་བྱེད་ཐུབ་མ་རེད། ཊི་ཝི་ཀ་ནེག་བྱས་ཏེ་བྱེད་ཐུབ་རེད་ད། ཡིན་ནའི་མེན་འདི་འདི་རེད། བི་ཌིའོ་ལིང་མ་རེད། སྐད་གཅིག་པོ་སླེབས་བསྡད་ཡོད་ཊི་ཝི་ནས། ངས་ཊི་ཝི་ཡོང་པོ་ཅིག་ངས་བལྟས་ཡོད་མ་རེད་དེ་ཀ་རེ་ཤིན། འོ་འདི་རུ་རེད། ད་དེ་རིང་བརྙན་ཐུང་ཡང་འདི་རུ་ཡིན། ད་ངེད་ཀྱི་ནེག་སི་བརྙན་ཐུང་ཅིག་ར། འོ་དེ་ང་ད་ལྟ་ ངའི་གྲོགས་པོ་ཨ་ཁུ་ཡོད་ར། ཁོ་རང་གིས་དེ་ན་ལས་ཀ་བྱེད་སྟངས་སྐད་དཔེ་ཞིག་འདུག་པས། ཟླ་ཤོས་ཡིན་འགྲོ་ཡོད་རེད་ཤག་ར། ཨོ་དེ་ལ་འགྲོ་ཡང་པ་ཉི་མ་གཅིག་ཨ་ནི་ཁོ་རང་གི་རྒྱབ་སྐྱོར་ག་དུས་ནས་མི་གནང་རེད་སོང་ངས་རྒྱབ་སྐྱོར་ནས་བྱེད་དགོས། ཡ་ཡ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.